རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་བྱེད་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། རྒྱ་ནག་གཞུང་གིས་སྐད་ཡིག་དང་གོམས་སྲོལ། ཆོས་ལུགས་སོགས་རྒྱ་ནག་རིང་ལུགས་ཀྱི་སྐད་ཡིག་དང་རྒྱ་ནག་རིང་ལུགས་ཀྱི་གོམས་སྲོལ། རྒྱ་ནག་རིང་ལུགས་ཀྱི་ཆོས་ལུགས་སོགས་ཀྱི་བྱེད་སྒོ་སྤེལ་རྒྱུ་མངོན་གསལ་ཇེ་མཐོ་ལ་གཏོང་བཞིན་པ་གི་སྐབས་འདིར། གཟའ་འཁོར་འདི་ལ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པའི་འགྲོ་འདུག་སྤྱོད་གསུམ་རྒྱ་ནག་རིང་ལུགས་དང་མཐུན་དགོས་པ་གི་བྱེད་སྒོ་སྤེལ་བཞིན་པའི་ཡིག་ཆ་དང་བརྙན་སོགས་བོད་ཀྱི་དྲ་དམངས་ཀྱིས་མཐོང་ཐོས་བྱུང་བ་རྣམས་དྲ་རྒྱའི་བརྒྱུད་ལམ་དུ་འགྲེམས་སྤེལ་བྱེད་བཞིན་པ་ཁག་ཅིག་ངོ་སྤྲོད་བྱ་རྒྱུ་ཡིན། དགོན་པའི་གྱོད་དཔེ་ལག་དེབ་ཅེས་པའི་རྒྱ་བོད་ཤན་སྦྱར་གྱི་ཡིག་ཆ་ཞིག་དྲ་ལམ་དུ་མཐོང་རྒྱུ་ཡོད་པ་ལས། དེའི་ནང་དུ་མི་མང་ཚོགས་ས་ལ་ཁ་བྲལ་དར་ཆ་དང་ཁ་བྲལ་ནང་དོན་ལྡན་པ་གི་བསྒྲགས་ཡིག་འགྲེམས་པ། ཏཱ་ལའི་བླ་མའི་འདྲ་པར་ཤར་ཏེ་ཁ་བྲལ་གྱི་ཁ་འབོད་བསྒྲགས་པ་སོགས་བྱས་ན། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གཏོང་བའི་ཉེས་ཆད་གཅོད་རྒྱུ་བཤད་འདུག་ཡང་རང་ལུས་མེ་ལ་སྒྲོན་ནས་ཉེན་ཁ་ཆེ་བའི་བྱེད་ཐབས་བཀོལ་ན། སྤྱིའི་བདེ་འཇགས་ལ་གནོད་འཚེ་གཏོང་བའི་ནག་ཉེས་ཁྲིམས་ཆད་གཅོད་པ་ལ་སོགས་པའི་རྒྱབ་ཤ་དམར་པོ་ཅན་གྱི་དེབ་ཅིག་དྲ་ལམ་དུ་མཐོང་རྒྱུ་འདུག་གཞན་ཡང་རྒྱ་ནག་གི་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་མིན་ཧི་རྫོང་ངམ། བོད་སྐད་དུ་སྐ་མ་ལག་ཅེས་འབོད་པའི་ས་ཆ་དེར་རྫོང་སྲིད་གཞུང་གིས་དགེ་འདུན་པ་ཚོ་ལ་ཆོས་ལུགས་ཟབ་སྦྱོང་སྤྲོད་བཞིན་པ་གི་བརྙན་ཞིག་མཐོང་རྒྱུ་འདུག་དེ་ནས་སྤྱིར་བོད་པ་ཕལ་ཆེ་ཤོས་དེ་ནང་པ་སངས་རྒྱས་པ་གི་རྗེས་འཇུག་པ་ཡིན་དུས་སྐབས་སུ། དུས་རབས་འདི་ལ་བསྟུན་པའི་བརྡ་འཕྲིན་བརྒྱུད་ལམ་ཁག་ཏུ་ཡིན་ན་ཡང་བོད་ཡིག་གི་ནང་ལ་ནང་ཆོས་དང་འབྲེལ་བ་གི་དྲ་ཚིགས་མང་པོ་ཅིག་ཡོད་ན་ཡང་། ཆོས་ལུགས་གཞན་པ་གི་གསུང་རབ་དང་ཤེས་བྱ་སོགས་བོད་ཡིག་ནང་མཐོང་དཀོན་པོ་འདྲ་བོ་ཡོད་རེད། ཡིན་ན་ཡང་ཉེ་ལམ་ཡེ་ཤུའི་ཆོས་ལུགས་ཀྱི་གསུང་རབ་དང་མདོ། རྩ་འགྲེལ་སོགས་བཀོད་ཡོད་པ་གི་བོད་ཡིག་གི་དྲ་ཚིགས་ཤིག་མཐོང་རྒྱུ་འདུག་ཡེ་ཤུའི་ཆོས་ལུགས་ཀྱི་དམ་པའི་གསུང་རབ་ཟེར་བ་གི་དྲ་ཚིགས་འདི་སྤྱིར་བོད་རྒྱ་དབྱིན་གསུམ་གི་ནང་དུ་འདུག་བོད་ཡིག་གི་ནང་དུ་ངོ་སྤྲོད་ཅེས་པའི་སྡེ་ཚན་གི་ནང་སྐད་འཕྲིན་འབྲེལ་བ་བྱེད་ས་དང་དྲི་བ་འདྲི་ས། དམ་པའི་གསུང་རབ་ཞེས་པའི་ནང་དུ་གསུང་རབ་བོད་ཡིག་ནང་བསྒྱུར་བའི་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱེད་ས་དང་། མདོ་ཡི་དཔེ་ཚོགས། སྐད་ཡིག་གི་ནང་དུ་ཚིག་མཛོད་དང་དབྱིན་ཡིག་སྦྱོང་སར་འབྲེལ་བ་བྱེད་ས། རྒྱུ་ཆ་གཞན་གྱི་ནང་དུ་ཞེས་པ་འདིའི་ནང་རྩ་འགྲེལ་དང་བརྙན་འཕྲིན་ཐུང་ངུ། མཉེན་ཆས། བོད་སྐད་ཀྱི་ནང་ལ་ཡེ་ཤུ་གི་སྐོར་ངོ་སྤྲོད་ཀྱི་སྒྲ་སྒམ། དེ་ནས་ཆོས་ཚོགས་ནང་དུ་སྨོན་ལམ་དང་གླུ་གཞས། དྲ་ཐག་ཆོས་ཚོགས་བཅས་འདུག་ད་དུང་དྲ་ཚིགས་འདི་ཡིས་བོད་པའི་ཡེ་ཤུའི་རྗེས་འཇུག་པ་ཚོ་ཕན་ཚུན་འབྲེལ་བ་བྱེད་གནས་དང་དྲི་བ་འདྲི་ས་སོགས་ཀྱང་མཁོ་སྤྲོད་བྱས་འདུག་དེ་ནས་བོད་ཀྱི་རྩོམ་པ་པོ་སྐྱབས་ཆེན་བདེ་གྲོལ་ལགས་ཀྱིས་བར་སྐོར་གྱི་ཆང་ཁང་ཞེས་པའི་སྙན་དེབ་འགྲེམས་སྤེལ་བྱས་པ་དེར་བོད་ཕྱི་ནང་གཉིས་སུ་དགའ་བསུ་དང་རྟེན་འབྲེལ་ཞུ་བཞིན་པ་དྲ་ལམ་དུ་མཐོང་རྒྱུ་འདུག་བོད་ཀྱི་རྩོམ་རིག་དྲ་ཚིགས་ཆེ་ཤོས་མཆོད་མེ་དྲ་བ་གསར་གཏོད་པ་བོད་ཀྱི་རྩོམ་པ་པོ་སྐྱབས་ཆེན་བདེ་གྲོལ་ལགས་ཀྱིས་སྙན་དེབ་འགྲེམས་སྤེལ་དང་བསྟུན། སྐད་ཆའི་གཏེར་ཁ་གསར་བ་ཞེས་པའི་གཏམ་བཤད་ཡིག་ཐོག་ཏུ་ཕབ་པ་དེ་བོད་ཕྱི་ནང་གཉིས་སུ་འགྲེམས་སྤེལ་ཤུགས་ཆེན་པོ་བྱས་སོང་། དེའི་ནང་དུ་སྐྱབས་ཆེན་བདེ་གྲོལ་ལགས་ཀྱིས་ཁོང་གིས་སྙན་ངག་འབྲི་བ་ནི་མུན་པའི་ནང་ནས་གསོལ་འདེབས་བྱེད་པ་དང་དྲག་ཆར་ཁྲོད་དུ་མེ་ཏོག་སྐྱོབ་པར་ངོས་འཛིན་བྱེད་ཀྱི་ཡོད་པར་བཤད་འདུག་ལ། ད་དུང་ཁ་ཨེ་སེ་ལ་བརྟེན་ནས་སྙན་ངག་འབྲི་མཁན་ཉུང་ལ། སྙན་ངག་བྲིས་ཏེ་མི་ལོ་མང་པོ་ཕྱིན་པའི་རྗེས་སུ་ཁ་ཙམ་སེ་ཕྱིར་འཇིག་རྟེན་དུ་འོང་བ་མིན་པར་བཤད་དེ། མི་ལོ་30་ལྷག་ལ་སྙན་ངག་འབྲི་མཁན་ཞིག་གིས་ད་དུང་ཡིན་ན་ཡང་མུ་མཐུད་དུ་སྙན་ངག་འབྲི་བཞིན་པའི་སྐོར་བཤད་འདུག་ཁོང་གི་སྙན་ངག་མང་པོ་རྒྱ་ཡིག་དང་ཉི་ཧོང་གི་སྐད། ཧྥ་རན་སི་ཡི་སྐད་སོགས་ཀྱི་ནང་དུ་བསྒྱུར་ཡོད་པ་མ་ཟད། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་པ་སོགས་ཀྱིས་བོད་ཀྱི་དེང་རབས་རྩོམ་རིག་ལ་དཔྱད་བརྗོད་སྤེལ་བའི་སྐབས་སུ་སྐྱབས་ཆེན་བདེ་གྲོལ་ལགས་ཀྱི་སྙན་ངག་རྩ་འཛིན་བྱེད་བཞིན་པ་རེད། དེ་རིང་ནས་མཇུག་སྒྲིལ་བའི་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16་པ་གི་ཚོགས་དུས་བདུན་པ་གི་ཉི་མ་10་གི་གྲོས་ཚོགས་ཀྱི་ཚོགས་དུས་དེ་སྔར་བཞིན་དྲ་རྒྱའི་བརྒྱུད་ལམ་དུ་ཐད་གཏོང་བྱས་ཡོད་པ་དང་། ཐེངས་འདིར་ཐེངས་སྔོན་མ་དེ་ཚོ་དང་མ་འདྲ་བ་ཅི་ཞིག་ཡོད་པ་ལ་ང་ཚོས་མཉམ་དུ་ལྟ། བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16་པ་གི་ཚོགས་དུས་བདུན་པའི་ཐད་གཏོང་སྐབས་དྲ་ལམ་མགྱོགས་པོ་དང་སྐད་དང་བརྙན་སོགས་གསལ་བོ་ཡོད་པ་བཤད་གི་འདུག་ལ། ལྷག་པར་དུ་དྲ་ལམ་ལ་མཉམ་ཞུགས་བྱེད་མཁན་དང་མཆན་འབྲི་མཁན་སོགས་ཀྱང་བཟང་སྤྱོད་ཀྱི་ཆ་ནས་ཅུང་ཙམ་ཡར་རྒྱས་སོང་ཡོད་པ་འགྲེལ་བརྗོད་བྱེད་མཁན་དང་དོ་སྣང་བྱུང་གི་འདུག་དེ་ནས་སྔོན་མ་ཡིན་ན་ཡི་གེ་བྲིས་ཏེ་དྲ་ལམ་ཟིན་བྲིས་སྤེལ་མཁན་དང་བརྙན་པར་གྱི་ཟིན་ཐོ་སྤེལ་མཁན་མང་པོ་ཡོད་ན་ཡང་། ད་སྐབས་བོད་ཕྱི་ནང་གཉིས་སུ་བརྗོད་གཞི་ཅི་རིགས་དང་ནང་དོན་འདྲ་མིན་གྱི་ཐད་ལ་དྲ་ལམ་ཐད་གཏོང་བ་ཧ་ཅང་མང་ལ། གྲོང་ཁྱེར་ནས་གྲོང་གསེབ་ཀྱི་བར་དུ་ཚང་མ་དྲ་ལམ་ཐད་གཏོང་དུ་ཞུགས་ཡོད་པ་མཐོང་རྒྱུ་ཡོད། ཡིན་ན་ཡང་ད་དུང་མི་ཁ་ཤས་ཀྱིས་ལག་ཤེས་དང་རྒྱུན་ཤེས་ལ་སོགས་པ་གི་ཤེས་བྱ་ངོ་སྤྲོད་ཀྱིས་མུ་མཐུད་ནས་ཟིན་བྲིས་འབྲི་མཁན་དང་བརྙན་པར་གྱི་ཟིན་ཐོ་སྤེལ་མཁན་ཡོད་པ་ལས། བལ་ཡུལ་དུ་ཡོད་པའི་བོད་པའི་བུ་མོ་ཆུང་ཆུང་བདེ་སྐྱིད་སྒྲོལ་མ་ལགས་ཀྱིས་ཡུ་ཊུབ་དྲ་བརྙན་དང་ངོ་དེབ་དྲ་ཚིགས་བཅས་སུ་ཟ་མ་བཟོ་སྟངས་ཀྱི་བརྙན་པར་ཟིན་ཐོ་སྤེལ་བཞིན་པ་མཐོང་རྒྱུ་འདུག། And hi everyone, so welcome back to my channel. So today recipe is Tibetan shabda. So how to make Tibetan shabda? Shabda is very popular as Tibetan dish. So one, so welcome back to my channel. So today I'm going to show you how to make one of my favorite recipe, laphing, Tibetan laphing. And this time I'm gonna make directly and take a warm water, add the བདེ་སྐྱིད་སྒྲོལ་མ་ལགས་ཀྱི་བརྙན་པར་ལ་ལྟ་མཁན་རྣམས་བོད་པ་ཁོ་ན་མ་རེད་དེ། བོད་པ་ཚོས་ཀྱང་བདེ་སྐྱིད་སྒྲོལ་མ་ལགས་ཀྱིས་ཟ་མ་བཟོ་སྟངས་ཡག་པོ་སློབ་བཞིན་པ་དང་། ལྷག་པར་དུ་ཟ་མའི་སྐོར་ལ་བརྙན་པར་ཟིན་ཐོ་སྤེལ་རྒྱུ་དེ་རྒྱུན་འཁྱོངས་བྱས་པ་དེ་ལ་བསྟོད་བསྔགས་བྱེད་མཁན་འདུག། དྲ་སྣང་གི་བོད་ཀྱིས་བདེ་སྐྱིད་སྒྲོལ་མ་ལགས་ལ་ཁོང་ཟ་མ་བཟོ་སྟངས་ལ་དོ་སྣང་བྱུང་སྟངས་ཀྱི་སྐོར་ནས་སྐད་ཆ་དྲིས་སྐབས། བལ་ཡུལ་ནས་བདེ་སྐྱིད་སྒྲོལ་མ་ལགས་ཀྱིས་གསུངས་དོན། ང་རང་དམིགས་བསལ་ཁ་ལག་བཟོ་མཁན་དཔེ་དགའ་བོ་ཡོད། ཨ་ནི་ད་ཡིན་ནའི་ངས་ཁ་ལག་བཟོ་ཕྱོགས་གང་ཙམ་ཡང་དམིགས་བསལ་གྱི་ཨ་ནི་ཁ་ལག་སྐོར་ལ་འཛིན་གྲྭ་བཅད་ཆོག་ཨ་ནི་གང་ཡང་མེད་ཡོ། ང་རང་ཡུ་ཊུབ་དྲ་རྒྱ་ནས་སྦྱངས་པ་ཡིན། ཨ་ནི་ཡུ་ཊུབ་དྲ་རྒྱ་ནས་སྦྱངས་དུས་ཨ་ནི་ང་རང་དཔེ་མ་སྲིད་ཕན་ཐོགས་སོང་ར། ཨ་ནི་ངས་བསམ་སོང་ད། དམིགས་བསལ་ང་ཚོ་ཨ་ནི་བོད་པ་ཁ་ལག་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁ་ལག་བཟོ་མཁན་དཔེ་ཉུང་ཉུང་འདུག་ཡོ། ཨ་ནི་ངས་དཔེ་ཨ་འདྲས་ཅིག་བཟོ་ན་མི་གཞན་པ་ལ་ཕན་ཐོགས་ཀྱི་རེད་བསམ་ནས་བཟོ་བ་ཡིན། ཨ་ནི་ད་ཅི་ན་ང་ཚོ་བོད་པ་གཅིག་པུ་མིན་པ་བྱས་མི་རིགས་གང་ཟག་ལ་ཕན་ཐོགས་ཀྱི་རེད་བསམ་ནས་དབྱིན་སྐད་གལ་གཙོ་བོ་དེ་དེ་ཡིན། ཅི་ད་ང་རང་དབྱིན་ཇི་ཡག་པོ་དུ་མེད་ཡིན་ནའི་གང་མང་མང་ང་རང་བེད་སྤྱོད་བཏང་ཐུབ་ཡོད་ག་ཅིག་དེ་བྱེད་ཀྱི་ཡོད། ཡང་བདེ་སྐྱིད་སྒྲོལ་མ་ལགས་ཀྱིས་བརྗོད་ན། ཟ་མ་བཟོ་ཤེས་དགོས་པ་དང་ཟ་མ་ཟ་སྟངས་ཤེས་དགོས་པ་དེ་ཨ་མ་ལགས་ཀྱིས་ཁོང་ལ་གནང་བའི་བསླབ་བྱ་དང་བདེ་ཐང་གཉིས་ཆ་ལ་འབྲེལ་བ་ཡོད་སྐོར་ཡང་གསུངས་བྱུང་། ཁ་ལག་བཟོ་ཤེས་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ག་ཡིན་ལབ་ན། ང་ཚོ་མི་ཚེ་ནང་ལ་དཀའ་ལས་ག་བྱས་ནས་རྒྱག་དགོས་རེད། ལྟོ་གོས་དོན་དག་དཀའ་ལས་རྒྱག་དགོས་ར་ང་ཚོ། ཨ་ནི་དེ་སོ་སོ་བཟོ་ཤེས་ན། ཨ་ནི་སོ་སོ་ག་རེ་སོ་སོ་ཟ་སྙིང་འདོད་ནས་ཟ་ཡ་ཡོད་རེད། འཐུང་སྙིང་འདོད་ནས་འཐུང་ཡ་ཡོད་རེད། དེ་མིན་པ་བྱས་སོ་སོ་ད་ཕ་མ་འདྲ་བོ་ད་སོ་སོ་གཅིག་པུ་ལྷག་དེ་ད་ན་ཚ་བ་འདྲ་བོ་ཡོང་ནས་ད་ཁ་ལག་འདྲ་བོ་བཟོ་ཡ་ད་ག་རེ་ཡིན་ནའི་ཕན་ཐོགས་ཡོད་ར། ཨ་ནི་ང་ཚོ་ཨ་མ་ལགས་ཡིན་རེད། ག་བ་འགྲོ་ནས་ག་བྱས་ནས་ཁ་ལག་བཟོ་ཡ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། བཟོ་ཤེས་པ་དེ་གལ་ཆེན་པོ་རེད། སོ་སོ་ག་བ་འགྲོ་ནས་གྲོད་ཁོག་སྟོང་པ་ལྷག་གི་མ་རེད། དེ་ང་ཚོ་ཨ་མ་ལགས་ཡིན་རེད་ཡ། ཨ་ནི་ད་ནང་ཁ་ལག་དང་ཕྱི་ཁ་ལག་ད་ནང་ཁ་ལག་ད་མི་ཚང་མ་ཧ་གོ་རེད། ང་ཚོ་ད་ཅི་ཆེ་ཡོད་རེད། ཨ་ནི་ད་ཕྱི་ད་ཞིམ་ལས་ལ་ལྟ་ན་ཡང་ཕྱི་ཁ་ལག་དེ་ཕྱི་ཁ་ལག་ཞིམ་པ་ཡོད་རེད། ཁ་ཤས་ལ་ན་ཕྱི་ཁ་ལག་དེ་ཚོ་ལ་ང་ཚོ་སྣ་མིན་སྣ་ཚོགས་བླུགས་ནས་ཁོང་ཚོ་ཞིམ་པོ་ཆགས་ཡ་ལ་གང་བྱུང་མང་བྱུང་བླུག་གོ་རེད་ཡོ། ནང་ཁ་ལག་ཡང་སོ་སོ་ཧ་གོ་ར། ག་རེ་ག་རེ་བླུག་ཡ་ལ་ག་རེ་ག་རེ་གནས་ཡོད་དོ་དེ་སོ་སོ་ཧ་གོ་ར། རྣམ་པ་ཚོས་བདེ་སྐྱིད་ལགས་ཀྱིས་བཟོས་པའི་ཟ་མའི་རིགས་སྦྱང་འདོད་ཡོད་པ་ཡིན་ན་ཡུ་ཊུབ་དྲ་བརྙན་དང་ངོ་དེབ་སོགས་ཟིན་ཡིག་གི་ནང་བདེ་སྐྱིད་སྒྲོལ་ཞེས་བྲིས་ན་རྙེད་ཐུབ་ཀྱི་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཨ་མི་རི་ཀ་གི་སན་ཧྥ་རན་སིས་ཀོ་ནས་སྐྱེས་ཤིང་ད་ལྟ་ལོ་ན་6་ལོན་ཙམ་གྱི་ཚེ་རིང་མཚོ་ཡིས་ཡ་རི་ཞེས་པའི་རི་མོའི་སྒྲུང་ཐུང་ཞིག་བྲིས་ཤིང་། ཕ་དོན་གྲུབ་ཚེ་རིང་གི་སློབ་སྟོན་གྱི་འོག་ནས་བུ་མོ་ཆུང་ཆུང་ཚེ་རིང་མཚོས་རང་གིས་བྲིས་པའི་སྒྲུང་དེ་ཀློག་འདོན་བྱས་པ་ཞིག་བོད་ཕྱི་ནང་གཉིས་སུ་འགྲེམས་སྤེལ་བྱས་པའི་སྐབས་ལ་གྲོང་ཁྱེར་གྱི་ཕ་མ་ཚོས་མིག་དཔེ་ལྟ་དགོས་པར་བཤད་མཁན་འདུག་ཐེངས་འདིར་ང་ཚོས་ཨ་རི་ནས་སྐྱེས་པའི་བུ་མོ་ཆུང་ཆུང་ཞིག་གིས་བོད་སྒྲུང་ཀློག་བཞིན་པ་གི་བརྙན་དེ་གཟིགས་འབུལ་ཞུ་རྒྱུ་ཡིན། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ངའི་མིང་ཚེ་རིང་མཚོ་ཟེར། ངས་ཁྱེད་ཚོར་སྒྲུང་ཟིག་བཤད་གོ། ངོ་མ་བཤད་ན་སྒྲུང་འདི་ང་རང་གིས་བྲིས་ནི། སྒྲུང་གི་མྱིང་ང་ཡ་རི། རྩོམ་པ་པོ་ཚེ་རིང་མཚོ། ཡག་པ་ཞིག་ཉོན་ཨ། ཡ་རི་དང་ཁིར་གི་ཨ་མ་གཉིས། མདོ་དབུས་མཐོ་སྒང་གི་སྤང་ལྗོངས་ང་སྐྱིད་པོ་ཡེ་བསྡད་ཡོད་ནི་རེད། ཉི་མ་གཅིག་ག་ཚོང་བ་ཟིག་ས་ཆ་དེ་ཡོང་ནས་ཡ་རི་གི་བདག་པོ་གིས་སྒོར་མོ་བླངས་བཏང་ནས་ཡ་རི་གི་སྐེ་ཐག་པ་བརྒྱབ་ཡེ་ཚོང་བ་དེ་བཙོངས་བཏང་ནི་རེད། དེས་མི་ཚད་རླངས་འཁོར་གི་ནང་བཅུག་ཡེ་ཡ་རི་སེམས་སྐྱོ་ངེ་མྱོང་རང་གི་ཨ་མ་དང་ཁ་བྲལ་སོང་ནི་རེད། ཚོང་བ་འདི་གིས་ཡ་རི་ས་ཆ་ཐག་རིང་བ་ཟིག་ཁྱེར་སོང་ནས་ཉི་མ་མང་ཟ་མ་མ་བྱིན་ན། ཡ་རི་གིས་རང་གི་ཨ་མ་དྲན་ནས་རང་གི་ཨ་མ་ཐུག་རྒྱུ་དམ་བཅས་བཏང་། ར་གི་སྲིབ་ཟིག་ནས་ཐར་ནས་བྲོས་སོང་། ལམ་ཁ་ནས་གསེར་ཉ་ཟིག་ག་ཐུག་བཏང་ནི་རེད། ཡ་རི་གིས་ཨ་ཁུ་གསེར་ཉ། ངའི་ཕ་ཡུལ་མདོ་དབུས་མཐོ་སྒང་ང་ཆི་གི་འགྱོ་གོ་ནི་རེད། ཆུ་དེ་ཐེ་བ་ནུབ་ཕྱོགས་སོང་། གང་ཡིན་ཟེར་ན་ཆུ་དེ་གི་འབྱུང་ཁུངས་ཁྱོའི་ཕ་ཡུལ་ཡིན་ནི་རེད། དེ་ནས་ཡང་ཡ་རི་སོང་ནི་རེད། ལམ་ཁ་ནས་ཙི་གུ་ཟིག་ག་ཐུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།